རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་ཕྱི་ཟླ་2པའི་ཚེས་26་རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་རྒྱ་ནག་གིས་ཉི་ཧོང་གི་བཟོ་ཚོང་ཁང་20་ཙམ་ཅིག་བཀག་སྡོམ་བྱས་ཤག་རྒྱ་ནག་ནང་ཡོད་སྐྱོ་ཞིག་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཁ་སང་རྒྱ་ནག་གི་ཚོང་གི་བཀའ་བློན་ཡོད་མ་རེད་པས། འོ་འདི་རྒྱལ་སྤྱིའི་གསར་ཁང་ནང་ལ་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ཉི་ཧོང་གི་བཟོ་ཚོང་ཁང་20་རེད་པ། རྒྱ་ནག་ནང་ཡོད་སྐྱོ་དེ་ཚོ་ཡིན་ན་སྒོ་བརྒྱབ་ཡས་ཡིན་ལབ་བསྡད་ཤག་ད་འདི་ལབ་མཁན་གྱི་དཔོན་པོ་མཐོ་ཤོས་དེ་མིང་ལ་ཝང་ཝུན་ཐའོ་ཟེར་གྱི་རེད་པ། ཁོ་ཡིན་ན་ད་ལྟའི་ཆ་ནས་རྒྱ་ནག་གི་བཀའ་བློན་རེད་ཤག་དེ་ཚོང་གི་བཀའ་བློན་ཟེར་གྱི་རེད་པ། འོ་འདི་རྒྱ་ནག་གི་ཚོང་གི་བཀའ་བློན་ཝང་ཝུན་ཐའོ་ཞེས་པ་དེ་སྤྱི་ལོ་1964་ཕྱི་ཟླ་5པའི་ནང་ལ་ཅང་སུང་ཞེས་པའི་ཞིང་ཆེན་ཅིག་ཡོད་པ་རྒྱ་ནག་ལ། འོ་འདི་ལ་སྐྱེས་སྐྱོ་རེད་ཤག་ཝང་ཝུན་ཐའོ་ཞེས་པ་དེ་2020་ནས་བྱས་ད་ལྟ་བར་དུ་ཡིན་ན་རྒྱ་ནག་གི་ཚོང་གི་བཀའ་བློན་ཟེར་མ་རེད་པས། འོ་འདི་བྱས་བསྡད་ཤག་ཝང་ཝུན་ཐའོ་ཞེས་པ་དེ་ད་ལྟའི་རྒྱ་ནག་གི་ཚོང་གི་བློན་ཆེན་ཟེར་མ་རེད་པས། དཔོན་པོ་མཐོ་ཤོས་དེ་རེད་ཤག་རེད་པ། རྒྱ་ནག་དམར་པོའི་གཞུང་གི་གུང་ཁྲན་ཏང་གི་ཏང་ཡོན་ཅིག་རེད་ཤག་ཝང་ཝུན་ཐའོ་ཞེས་པ་དེ་ཁོ་རང་གི་འགན་ཟེར་མ་རེད་པས། ལས་འགན་དེ་ཡིན་ན་ཚོང་སྒང་ལ་ཕར་ཚུར་རྒྱལ་ཁབ་དང་རྒྱལ་ཁབ་བར་དུ་སྐད་ཆ་བཤད་དེ་ཅིག་བྱས་རེད་པ། དེ་ནས་རྒྱ་ནག་ནས་ཅ་ལག་ཕར་ལུང་པ་གཞན་པ་ལ་དབོར་ཡ་བྱས། འོ་ལུང་པ་གཞན་པ་ནས་རྒྱ་ནག་ལ་དབོར་ཡ་དེ་ཚོའི་ཁར་དོ་དམ་བྱས་བྱས་པ་འོ་འདི་རེད་ཤག་དེ་ནས་ཕྱི་རྒྱལ་ལུང་པ་གཞན་པ་དེ་ཚོ་ལ་རྒྱ་ནག་གིས་མ་རྩ་བཞག་ཡ་གི་སྲིད་ཇུས་ཡོད་མ་རེད་པས། འོ་འདི་ག་དོ་དམ་བྱེད་མཁན་ཅིག་རེད་ཤག་ཟེར་བ། དམིགས་བསལ་གྱི་ཨ་ནི་ཚོང་སྒང་ལ་ཨ་རི་བྱས་ཡུ་རོ་པན་ཡུ་ནི་ཡན་ཟེར་བ། ཇ་པན་ཟེར་བ། ཉི་ཧོང་། འོ་འདི་ཚོའི་གི་ཚོང་སྒང་ལ་ད་དོ་དམ་བྱེད་མཁན་ཅིག་ཡོད་རེད་པ། འོ་འདི་གི་མི་སྣ་ཡོད་ན་མེད་ན་དེ་ཆགས་བསྡད་ཤག་ད་ལྟའི་ཆ་ནས་རྒྱ་ནག་ནང་ལོགས་ལ། ད་ཝང་ཝུན་ཐའོ་ཞེས་པའི་ཨ་ནི་ཚོང་གི་བཀའ་བློན་དེ་རྒྱ་ནག་ནང་ལོགས་ལ་ཨ་ནི་ཉི་ཧོང་གིས་བཙུགས་པའི་ཀམ་པ་ནི་ཟེར་བ་བཟོ་ཚོང་ཁང་20་ཨ་ནི་སྒོ་བརྒྱབ་བཅུག་ཡིན་ལབ་བསྡད་ཤག་རེད་པ། འོ་འདི་ལ་ཉི་ཧོང་གིས་ཡིན་ན་མཐའ་གཅིག་ཏུ་དགག་པ་ཡོད་བྱས་བྱས་ད་ཁོ་གཉིས་གཉིས་བར་དུ་ལ་རྩོད་རྙོག་ཅིག་བྱུང་དང་འབྱུང་བཞིན་པ་རེད་ཤག་རྒྱ་ནག་གིས་ཇ་པན་གྱི་ཀམ་པ་ནི་20་ཅ་ལག་དབོར་ཡས་ཅིག་ཡོད་རེད་པ། འོ་འདི་བཀག་ཡས་འདི་མང་ཆེ་ཅིག་འདི་རེད་ཤག་གོ་མཚོན་དང་འབྲེལ་བ། ཡང་མིན་ན་བར་སྣང་ལ་འགྲོ་ཡས་ཀྱི་མེ་ཤུགས་འཕུར་མདའ་དང་དེ་ཚོའི་གི་བཟོ་ཚོང་ཁང་གི་ཅ་ལག་ཡོད་མ་རེད་པས། འོ་འདི་ཚོ་ཚང་མ་བཀག་པ་རེད་ཤག་ད་འདི་ལ་བཟོ་ཚོང་ཁང་20་འདུག་རེད་པ། དེ་ཚོ་མང་ཆེ་ཅིག་ཨེ་རོ་སི་པེ་སི་ཟེར་བ་བར་སྣང་འགྲོ་ཡས་ཀྱི་ཨིན་ཇི་ནི་རིང་བཟོ་ལྟ། དྲ་རྒྱ་བཟོ་ལྟ། ཨ་ནི་དམག་གི་དེ་འདྲ་ཡོད་རེད་པ། འོ་འདྲ་རྐྱང་རེད་ཤག་20། རྒྱ་ནག་གི་ཚོང་གི་བཀའ་བློན་ཟེར་མ་རེད་པས། འོ་འདི་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་གིས་ད་འདི་བཀག་ཡས་ཀྱི་རྒྱུ་མཚན་དེ་ཡིན་ན་ཁོ་རང་ཚོ་རྒྱ་ནག་གི་བདེ་སྲུང་ཟེར་བ་བདེ་འཇགས་ལ་གནོད་ཀྱི་འདུག་དམིགས་བསལ་གྱི་ད་ལྟའི་ཆ་ནས་རྒྱ་ནག་དང་ཉི་ཧོང་བར་དུ་གི་འབྲེལ་ལམ་དེ་ཧང་སང་དངངས་སྐྲག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་པ། ཁ་ཆེ་ལ་ཉི་ཧོང་གིས་ཡིན་ན་ཐའེ་ཝན་ལ་རྒྱབ་སྐྱོར་བྱས་བསྡད་ཡོད་རེད་པ། འོ་འདི་རྐྱེན་བྱས་རེད་པ། འོ་འདི་ཨ་ནི་རྒྱ་ནག་གིས་ད་ལྟ་དམག་བྱས། ཨ་ནི་གོ་ལ་བར་སྣང་འགྲོ་ཡས་ཀྱི་བཟོ་ཚོང་ཁང་དེ་ནང་བཞིན་གྱི་གྲུ་གཟིངས་ཡོད་རེད་པ། དམག་གི་གྲུ་གཟིངས། དེ་ནས་ཨ་ནི་གོ་མཚོན་དང་འབྲེལ་བའི་ཊེག་ནོ་ལོ་ཇི་བཟོ་རིག་པ་དང་འབྲེལ་བའི་དེ་ཚོ་ཚང་མ་ལ་བཀག་པ་ཡིན། རྒྱ་ནག་གི་ཨ་ནི་ཁོ་རང་ཚོས་ཀྱི་དེ་འདྲའི་བཟོས་སྐྱོག་གི་ཅ་ལག་དེ་ཚོ་ཇ་པན་ནང་དབོར་ཡ་མེད་སྐྱོག་བྱས། ཇ་པན་གྱི་དེ་ཚོ་ནས་རྒྱ་ནག་ལ་དབོར་ཡ་མེད་སྐྱོག་བྱུང་མ་རེད་པས། རྒྱལ་ཁབ་གཉིས་ཀ་བར་དུ་ལ་ཨ་ནི་བཀག་སྡོམ་ཤུགས་ཆེན་པོ་ཅིག་བྱས་ཡིན། དེ་བྱས་དེ་ཡིན་ན་ཁོ་རང་ཚོས་རྒྱ་ནག་གི་བདེ་འཇགས་ཆེད་དུ་ཡིན་བྱས་བྱས་གསལ་བཤད་བྱས་ཤག་རྒྱ་ནག་གིས་དེ་ཚོ་བཀག་ཡ་དེ་ཡིན་ན་ཇ་པན་གཅིག་པོ་མ་རེད་ས། ད་ལྟ་ཤར་ཕྱོགས་ཡོད་པའི་རྒྱ་ནག་གི་དེ་བརྗོད་པ་མཚོ་བརྗོད་པ་འོ་འདི་ག་ལ་རྙོག་དྲ་ཞིག་འདུག་ག་འོ་འདི་རྐྱེན་བྱས་རེད་ཤག་ད་ལྟ་རྒྱ་ནག་གིས་ཉི་ཧོང་གི་བཟོ་ཚོང་ཁང་20་སྒོ་བརྒྱབ་བཅུག་ཡས་ཀྱི་རྒྱུ་མཚན་དེ་ག་རེ་བཤད་འདུག་ལབ་ན། གཅིག་དེ་ད་ཐའེ་ཝན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་པ། ཉི་ཧོང་གིས་འོ་འདི་རེད་ཤག་རེད་པ། གཉིས་པ་དེ་ཡིན་ན་ཤར་ཕྱོགས་ལ་ཡོད་པའི་རྒྱ་ནག་གི་མཚོ་ཁ་ལ་ཉི་ཧོང་དང་རྒྱ་ནག་བར་དུ་ཡང་རྩོད་རྙོག་ཞིག་འདུག་ག་རྩོད་རྙོག་དེ་ཡིན་ན་ཁོ་ཚོའི་གི་གླིང་ཕྲན་ཞིག་འདུག་རེད་པ། གླིང་ཕྲན་འདི་མིང་ལ་ཉི་ཧོང་གིས་ག་རེ་བཏགས་འདུག་ལབ་ན་སེན་ཁ་ཀུ་ཟེར། རྒྱ་ནག་གིས་ཏའོ་ཡུས། ཏའོ་ཡུས་ཟེར་འདུག་ག་འོ་འདི་ལ་རྒྱ་ནག་གིས་ཡིན་ན་རྒྱ་ནག་གི་ཡིན་ལབ། ཉི་ཧོང་གིས་ཡིན་ན་ཉི་ཧོང་གི་ཡིན་ཟེར་བྱས་གླིང་ཕྲན་འདི་གར་རྙོག་དྲ་ཞེ་པོ་ཅིག་འདུག་རེད་པ། གླིང་ཕྲན་འདི་ག་ལ་རྩོད་རྙོག་བྱུང་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། གླིང་ཕྲན་འདི་སྣུམ་ཧང་སང་མང་པོ་ཅིག་ཡོད་རེད་ས། ཨ་ནི་གེ་སི་ཟེར་བ་རང་བཞིན་གྱི་གེ་སི་བྱས། དེ་ནས་ཉ་ཧང་སང་མང་པོ་ཡོད་རེད་ས། དམག་སྒར་ལ་ཧང་སང་གི་གལ་གནད་ཆེ་བའི་ས་ཆ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ད་ལྟ་མཚོ་དམག་གིས་ཨ་ནི་འདི་ག་ལ་ཁེ་ཕན་ཆེན་པོ་ཞིག་ལེན་ཡ་བྱས་རེད་པ། དེ་ནས་ཨེར་ཌི་ཕེན་སི་ཟེར་མ་རེད་པ། མཁའ་དམག་གི་ཡིན་ནའི་ལས་དམག་ཐོག་ནས་མང་པོ་བཏང་ཡ་གི་ས་ཆ་ཅིག་ཡོད་རེད་པ། འོ་འདི་བྱས་དེ་ནས་སར་ཝེ་ལེན་སི་ཟེར་འདུག་ཡ། ང་ཚོ་ལྟ་བསྡད་ཡོད་པ། ལུང་པ་གཞན་པ་དེ་ག་རེ་བྱེད་ཀྱི་འདུག་ལབ་ནས་འོ་དེ་འདྲའི་གི་ཁེ་ཕན་ཆེན་པོ་ཡོད་སྐྱོ་གི་ས་ཆ་ཅིག་སོང་ཙང་། ཨ་ནི་རྒྱ་ནག་གི་ཡིན་ན་རྒྱ་ནག་གི་ཡིན་ཟེར། ཏའོ་ཡུས་ན་ཟེར་འདུག་ག་ཨ་ནི་ཇ་པན་གྱི་ཡིན་ན་ཇ་པན་གྱི་ཡིན་ཟེར་བྱས་རྩོད་རྙོག་ཆེན་པོ་ཞིག་འདུག་འོ་འདི་རྐྱེན་བྱས་ཨ་ནི་ཀམ་པ་ནི་20་འདི་སྒོ་བརྒྱབ་བཅུག་ཤག་གསུམ་པ་དེ་རྒྱ་ནག་གིས་ཉི་ཧོང་གི་ད་དཔལ་འབྱོར་བཀག་པ་རེད་པ། བཟོ་ཚོང་ཁང་20་བཀག་པ་ཡིན་ན་དེ་ ཉི་ཧོང་གིས་ད་ལྟ་དམག་ཆེན་གཉིས་པ་ཚར་བ་ནས་བྱས་ཨ་ནི་ལོ་རྒྱུས་ནང་ལ་དམག་སྒང་ལ་རེད་པ། གོ་མཚོན་སྒང་ལ་ཨ་ནི་པེ་ཤག་བཏང་ཡ་བྱས་པ་འོ་འདི་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། དེ་ཡིན་ན་2126་ནང་ལ་ཏ་ཀ་ཅི་ཟེར་བ་ཉི་ཧོང་གི་སྲིད་བློན་གསར་པ་དེ་སླེབས་པ་ནས་བྱས་ཨ་ནི་ཨ་རིའི་ཌོ་ལར་བི་ལིན་ཟེར་འདུག་ག་58་ཅིག་བཏང་བཞག་ཡོད་རེད་ཟེར། འོ་འདི་ཉི་ཧོང་གི་ལོ་རྒྱུས་ནང་ཡིན་ན་དམག་སྒང་ལ་འགྲོ་སོང་བཏང་པ་དེ་མཐོ་ཤོས་སུ་མ་རེད། མང་ཤོས་ཅིག་ཆགས་བསྡད་ཤག་འོ་འདི་ཡིན་ན་སྔོན་མ་ནས་བརྩིས་པ་ཡིན་ན་9.4་ཞིག་གིས་མང་ང་བཏང་བཞག་ཡོད་རེད་ཟེར་བ། འདི་ཁོ་རང་ཚོའི་ཉི་ཧོང་གི་GDP་ཟེར་བ། Gross Domestic Product། འོ་འདི་ནས་2་ཨ་ནི་དམག་སྒང་བཏང་གི་ཡིན་ལབ་སོང་། ཉི་ཧོང་ནང་ལོགས་ལ་དམག་སྒང་ལ་ཧང་སང་གི་ཤུགས་ཆེན་པོ་ཞིག་བཏང་བྱས་རེད་པ། ཉི་ཧོང་གིས་ཨ་ནི་ཁོ་རང་ཚོའི་གི་པེ་ཤག་ཕོན་ཆེན་པོ་ཞེ་པོ་ཅིག་དམག་སྒང་ལ་བཞག་ཡ་དེ་ཡིན་ན་ཐ་ན་ནེ་ཊོ་ལས་མང་ང་ཆགས་བསྡད་ཡོད་རེད་ཟེར་བ། ནེ་ཊོ་ཞེས་པའི་ཚོགས་པ་ཞིག་འདུག་ག་འོ་འདི་ལས། རྒྱ་ནག་གི་ཨ་ནི་ཚོང་གི་བཀའ་བློན་གྱིས་ཀམ་པ་ནི་20་ཙམ་ཅིག་སྒོ་རྒྱག་གི་ཡིན་ལབ་རེད་པ། བཟོ་ཚོང་ཁང་། འོ་འདི་ཉི་ཧོང་གིས་ག་རེ་བཤད་འདུག་ལབ་ཡིན་ན་ཀྲོག་ཡོ་ནས་རེད་པ། ཉི་ཧོང་གི་བཟོ་ཚོང་ཁང་20་ཙམ་ཅིག་སྒོ་བརྒྱབ་ཡས་དེ་ཡིན་ན་ཧང་སང་གི་ཨ་ནི་ཁས་ལེན་མ་ཐུབ་ཡས་བྱས་པ་འོ་འདི་འདྲ་ཅིག་ཆགས་བསྡད་འདུག་ཟེར་བ། འདི་ནང་བཞིན་གྱི་ཚོང་སྒང་ལ་དྲང་བདེན་ཅིག་མི་འདུག་བྱས་བྱས་སྐད་ཆ་བཤད་བསྡད་ཤག་ཟེར་བ། ངོ་རྒོལ་བྱས་བསྡད་ཤག་ཟེར། ཀྲོག་ཡོ་གིས་ག་རེ་བཤད་འདུག་ལབ་ཡིན་ན་པེ་ཅིང་གིས་རེད་པ། འཇར་པན་གྱི་ཀམ་པ་ནི་20་སྒོ་རྒྱག་པ་རེད་ལབ་ཡས་འདི་ལ་ཨ་ནི་ཕྱིར་འཐེན་བྱས་ན་ཡག་པོ་ཡོད་རེད། ཁོང་ཚོས་ངོ་རྒོལ་བྱས་ཤག་འཇར་པན་ནང་ལོགས་ལ་ཧང་སང་གི་སེམས་འཚབ་ཆེན་པོ་ཞིག་འདུག་ཟེར། ག་ཅི་ལབ་ཡིན་ན་ཀམ་པ་ནི་20་དེ་ཚོ་ཡིན་ན་འདས་པའི་དུས་ཚོད་མང་པོ་ཅིག་ནང་རྒྱ་ནག་ནང་ལོགས་ལ་ཚོང་བརྒྱབ་བྱས་ཡིན་ན་དཔལ་འབྱོར་ཡོང་ཁུངས་ཧང་སང་ཡག་པོ་ཡོད་ས་རེད་པ། ད་སྒོ་གཅིག་བརྒྱབ་བཞག་དུས་ཙམ་པ་ཡིན་ན་དཔལ་འབྱོར་ཡོང་ཁུངས་དེ་མེད་པ་ཆགས་དུས་ཨ་ནི་ཀམ་པ་ནི་དེ་ཚོ་བཟོ་ཚོང་ཁང་དེ་ཚོ་ལ་དཔལ་འབྱོར་ཐོག་ནས་ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་འདུག་ལབ་བསྡད་ཤག་ཙེ་གི་རྒྱ་ནག་ནས་དབོར་བསྡད་ཀྱི་ཅ་ལག་དེ་ཚོ་ཉི་ཧོང་ནང་ལ་དབོར་མ་ཐུབ་ཡིན་ན་ད་ཨ་ནི་རྒྱ་ནག་གི་ཅ་ལག་དེ་ཚོ་མེད་དུས་ཙམ་པ་ཉི་ཧོང་ནང་ཡོད་པའི་བཟོ་ཚོང་ཁང་དེ་ཚོ་ཡིན་ནའི་ལས་ད་ཅ་ལག་དེ་ཚོ་མེད་པ་བྱས་ཨ་ནི་དཀའ་ངལ་འཕྲད་བྱུང་བ་འོ་འདི་འདྲ་ཆགས་འདུག་ཨ་ནི་ཉི་ཧོང་གིས་ག་རེ་བཤད་འདུག་ལབ་ཡིན་ན་ཉི་ཧོང་ཁོ་རང་ཚོའི་དམག་སྒང་ལ་ཨ་ནི་འགྲོ་སོང་ཆེན་པོ་བཏང་ཡ་དེ་ཁོ་རང་ཚོའི་རྒྱལ་ཁབ་ལ་སྲུང་སྐྱོབ་བྱེད་ཆེད་དུ་ཡིན་མ་གཞི་ཨ་ནི་རྒྱ་ནག་ལ་ཅིག་འཇིགས་སྐུལ་བྱས་སོ་ད་དེ་འདྲ་མེད་ཟེར་བ་འོ་འདི་ལ་ཁོ་རང་ཚོ་གི་གོ་བ་ལོག་སྒྲུབ་ཟེར་འདུག་དེ་འདྲས་བྱས་ཤག་ལབ་ཤག་བྱས་ཙང་རྒྱ་ནག་གིས་ཨ་ནི་ཉེན་བརྡ་དང་དེ་འདྲ་གལ་ཁུ་མ་བཏང་པ་བྱས་རེད་པ། ཧོབ་ཏེ་ག་འཇར་པན་གྱི་ཀམ་པ་ནི་20་དེ་རྒྱ་ནག་ནང་ལོགས་སྒོ་བརྒྱབ་ལབ་ཡ་དེ་ཡིན་ན་རྒྱལ་སྤྱིའི་གི་ཁྲིམས་ནས་ཨ་ནི་འགལ་འདུག་འོ་དེ་འདྲ་རྒྱ་ནག་དང་ཉི་ཧོང་བར་དུ་གི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡང་ཉི་ཧོང་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་རེད་པ། ད་ལྟ་BBC་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ཉི་ཧོང་གིས་ཡིན་ན་ཐའེ་ཝན་ནང་ལོགས་ལ་2131་ནང་ལོགས་ལ་ཨ་ནི་མེ་ཤུགས་འཕུར་མདའ་དེ་འདྲའི་ཚོད་ལྟ་བཏང་ཡ་བྱས་པ། ཐའེ་ཝན་གྱི་གླིང་ཕྲན་འཁྲིས་དེ་འདྲ་ཅིག་བྱས་རེད་ཤག་གསར་འགྱུར་གསར་པ་ཞིག་འདུག་དེ་གསན་རོགས་གནང་། འཇར་པན་གྱིས་ཡིན་ན་2131་གི་སྤྱི་ཟླ་3་པའི་ནང་ལོགས་ལ་རེད་པ། གི་གླིང་ཕྲན་ཞིག་འདུག་དེ་མིང་ལ་ཡང་ན་གུ་ནི་ན་ཟེར། འོ་འདིའི་སྒང་ལ་མེ་ཤུགས་འཕུར་མདའ་དེ་འདྲའི་གི་མ་ལག་ཅིག་བཙུགས་ཡ་རེད་ཤག་འོ་འདི་ཐའེ་ཝན་གྱི་ད་ལྟ་ནུབ་ཕྱོགས་ལ་ཡོད་པའི་གླིང་ཕྲན་ཅིག་ཆགས་བསྡད་ཤག་རེད་པ། ཡང་ན་གུ་ནི་ལབ་ཀྱི་ད་ལྟ་གླིང་ཕྲན་ཞིག་འདུག་འོ་འདི་ཡིན་ན་ཐའེ་ཝན་ནས་ནི་ཀི་ལོ་མི་ཊར་110་མ་ཞིག་ཡོད་མ་རེད་ཟེར། ཧང་སང་གི་ནི་ཆུ་ཐག་ཉེ་པོ་ཞེ་དྲག་རེད་ཤག་རེད་པ། འོ་འདི་ལ་མེ་ཤུགས་འཕུར་མདའ་དང་འབྲེལ་བའི་དེ་འདྲའི་སྡེ་ཚན་སུ་མ་རེད་བཙུགས་ཡ་རེད་ཤག་ཉི་ཧོང་གིས། བྱས་ཙང་འདི་ཡིན་ན་ནི་ཉི་ཧོང་གི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཡོད་རེད་པ། དུས་ཚོད་ཏག་ཏག་ཅིག་2131་གི་སྤྱི་ཟླ་3་པའི་ནང་ཉི་ཧོང་གིས་ཐའེ་ཝན་གྱི་འཁྲིས་ལ་ཡོད་པའི་གླིང་ཕྲན་འདི་གར་བཙུགས་ཀྱི་ཡིན་ཟེར་རྒྱལ་སྤྱིའི་གསར་ཁང་ནང་གསལ་བསྒྲགས་བྱས་པ་འདི་ཐེངས་དང་པོ་ཆགས་བསྡད་ཡོད་རེད། ད་ལྟ་ཁོང་ཚོས་ཐའེ་ཝན་གྱི་འཁྲིས་ལ་ཡོད་པའི་གླིང་ཕྲན་འདི་ག་ལ་ཨ་ནི་མེ་ཤུགས་འཕུར་མདའ་དང་འབྲེལ་བའི་ཨ་ནི་ས་ཚིགས་ཅིག་བཙུགས་ཡས་འདུག་ག་བཙུགས་ཡས་དེ་ག་རེ་བྱེད་ཀྱི་འདུག་ལབ་ཡིན་ན། ཐའེ་ཝན་ཁྱོན་ཡོངས་དང་ཨ་ནི་འཇར་པན་བྱས་རེད་པ། དེ་ནང་བཞིན་གྱི་ཤར་ཕྱོགས་ཡོད་པའི་རྒྱ་ནག་གི་མཚོ་ཞིག་མི་འདུག་གས། འོ་དེ་ཚོའི་སྒང་ལ་ད་ག་རེ་བྱས་པ་ཡིན་ནའི་ལས་ཧ་གོ་ཡས་བྱས་པ། འོ་དེ་འདྲས་ཀྱི་ཨ་ནི་སྲུང་སྐྱོབ་བྱས་ཡོད་རྒྱུ་ཅིག་བཟོས་ཡོད་རེད་ཟེར། ལྟ་རྟོག་བྱས་ལོག་མར་བའི་སར་ཝེ་ལེན་སི་ཟེར་གྱི་འདུག་ག་འོ་དེ་འདྲས་ཅིག་འཇར་པན་གྱིས་འདི་ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་ན། ཁོ་རང་ཚོས་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་གིས་ཨ་ནི་འཇིགས་སྐུལ་ཅིག་བྱེད་དུས་དམིགས་བསལ་གྱི་ཐའེ་ཝན་ལ་རེད་པ། འདི་ནང་བཞིན་གྱི་ཐའེ་ཝན་འཁྲིས་ལ་ཡོད་པའི་མཚོ་གླིང་ཕྲན་གྱི་རྒྱལ་ཁབ་དེ་ཚོ་ལ་ཨ་ནི་འཇིགས་སྐུལ་ཅིག་བྱེད་དུས་ཙམ་པ་ཡིན་ན། ཁོ་རང་ཚོ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ས་ཚིགས་དེ་འདྲ་ཅིག་བཙུགས་པ་ཡིན་ལབ་དེ་ཤག་དེ་ནང་བཞིན་གྱི་འཇར་པན་ཁོ་རང་ཚོས་ཀྱི་ཨ་ནི་བདེ་འཇགས་ཀྱི་ཆེད་དུ་རེད་པ། སྲིད་ཇུས་གསར་པ་ཅིག་རེད། འགྲོ་སོང་ཆེན་པོ་ཞིག་བཏང་བྱས་གླིང་ཕྲན་དེ་འདྲ་ཅིག་སྒང་ལ་ཨ་ནི་ས་ཚིགས་འདྲ་ཅིག་བཙུགས་པ་ཡིན་ལབ་དེ་ཤག་ད་ཉི་ཧོང་གི་དམག་གི་ས་ཚིགས་བཙུགས་སའི་གི་གླིང་ཕྲན་ཞིག་འདུག་ཡོ་ན་གུ་ནི་གླིང་ཕྲན་ཞེས་པ་དེ་ག་རེ་འདུག་ལབ་ཡིན་ན། ད་ལྟ་ནུབ་ཕྱོགས་ལ་ཡོད་པའི་ཉི་ཧོང་གི་གླིང་ཕྲན་ཅིག་རེད་ཤག་རེད་པ། དེ་ལ་ཡིན་ན་དེ་འདྲ་མི་དང་འདྲ་ཅིག་བསྡད་མཁན་ཡོད་མ་རེད་ཟེར། ད་ཕལ་ཆེར་ཅིག་སྟོང་པ་སྟོང་རྐྱང་རེད་ཟེར། དེ་ཐའེ་ཝན་ནས་ཀི་ལོ་མི་ཊར་110་ཙམ་ཡོད་པའི་ས་ཆ་ཅིག་རེད་ཤག་རེད་པ། དེ་ག་པར་ཆགས་བསྡད་འདུག་ལབ་ཡིན་ན། རྒྱ་ནག་གི་མཚོ། ཤར་ཕྱོགས་ལ་ཡོད་པའི་རྒྱ་ནག་གི་མཚོ། མཚོ་ཡོད་པ་འོ་འདི་ལ་ཆགས་བསྡད་ཤག་ད་འདི་ལ་མི་ཉུང་ཉུང་ཞེ་པོ་ཅིག་བསྡད་བསྡད་ཡོད་རེད་ཟེར། ད་མི་ཧ་ལམ་མེད་སྐྱོ་ཅིག་རེད་ཤག་རེད་བ། འདི་མི་1500་ནས་2000་ཙམ་ཅིག་ད་ལྟ་བར་དུ་རྩིས་བརྒྱབ་བསྡད་ཤག་མི་ཡོད་མ་རེད་ལབ་ནའི་ལ་འགྲིག་མི་འདུག་ཏོག་ཙམ་ཞིག་འདུག་ཟེར་བ། གླིང་ཕྲན་འདི་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ནས་ཡིན་ན་ཉ་ཟིན་ས་རེད་བྱས། དེ་ནས་ཡུལ་སྐོར་སྤྲོ་འཆམ་པ་སླེབས་ས་བྱས། དེ་ནས་ཞིང་ཁ་བཏབ་ས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གླིང་ཕྲན་འདི་ཡིན་ན་གལ་གནད་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཟེར། ག་ཅི་ལབ་ཡིན་ན། ད་ལྟ་ཐའེ་ཝན་དང་ཀི་ལོ་མི་ཊར་110་ཆགས་བསྡད་ཡོད་རེད་བ། ཨ་ནི་ཉི་ཧོང་ཡིན་ནའི་ལ་ད་ཁོ་ཉི་ཧོང་གི་ས་ཆ་ཅིག་ཆགས་བསྡད་དུས་ཙམ་པ་ཡིན་ན་དེའི་སྒང་ལ་ཨ་ནི་དམག་གི་ས་ཚིགས་ཅིག་བཙུགས་དུས་ཙམ་པས་ཨ་ནི་ཁོ་རང་ཚོ་ལ་སྲུང་སྐྱོབ་བྱེད་ཆེད་དུ་ཡིན་བྱས་བྱས་འོ་འདི་འདྲ་ཅིག་བཤད་བསྡད་ཤག་རེད་བ། དམིགས་བསལ་གྱི་གླིང་ཕྲན་དེ་སྒང་ལ་ཡིན་ན་ཉི་ཧོང་གི་དམག་གི་གྲུ་གཟིངས་ཡོད་མ་རེད་པས། འོ་འདི་འདྲ་ཧང་སང་མང་པོ་ད་ལྟའི་ཆ་ནས་བཞག་བཞག་ཡོད་རེད་ཟེར། གླིང་ཕྲན་འདི་སྐད་གྲགས་ཆེན་པོ་ག་རེ་བྱས་ནས་ཆགས་འདུག་ལབ་ཡིན་ན། གླིང་ཕྲན་འདིའི་བར་ལ་འདི་འདྲའི་རྡོ་འདི་འདྲ་བཏགས་ཡ་ཡོད་རེད་ཟེར། ཆུའི་བར་ཕྱིན་པ་ཡིན་ན་རྡོ་འདྲ་མི་འདྲ་ཡོད་པ་འདི་འདྲ་བྱས་ཨ་ཉ་མང་པོ་བྱས་རེད་པ། སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད་ཟེར། འོ་དེ་ཡིན་ན་ཡུལ་སྐོར་སྤྲོ་འཆམ་པ་མང་ཆེ་སླེབས་བྱས་ཡིན་ན་ཆུ་བརྒལ་བྱས་ཆུའི་བར་ལ་འདུག་པ། ཌའི་ཝིང་ཟེར་གྱི་འདུག་ཆུའི་བར་ལ་བརྒལ་བྱས་ཡིན་ན་པར་རྒྱག་ཡ་དང་དེ་འདྲ་བྱས་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། འོ་དེ་འདྲ་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་ཉི་ཧོང་དང་འབྲེལ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། ད་ཅང་གོ།